ལགས་སོ། ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཉིན་དྲོ་བདེ་ལེགས་ཚང་མ་ལ་རོ། ད་རིང་འདི་རྣམ་པ་ཚོ་མཉམ་དུ་ཡང་བི་ལོག་ཅིག་ཆུང་ཆུང་ཅིག Suddenly, so finally my dream. ག་ལོ་ད་ཌི་རིམ་ལ་བར་ག་ལོ། སག་སེ་སི་རེད་ལ་ཡིན། ད་ངས་རྣམ་པ་ཚོ་དང་མཉམ་དུ་ངས་ཀྱི་དེ་རིང་རྣམ་པ་ཚོ་ལ་ངས་ཤེར་བྱེད་བཞག་རོ། སོ་ཡ་ཨ་ནི་རུམ་ཊུར་འདི་བྱེད་བཞག་གོ་ངས་ཡིན་མ་རེད། ཨོ་ཀེ། ད་ཕ་ནལ་ལི་འདུག་བྱས་ནས་ཨ་བ་ཀུན་དགའ་གི་རུམ་ཊུར་འདི་རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད་རོ། ལའིཀ་ཤེར་གང་མང་མང་སྤྲད་རོགས་གྱིས། སྒྲུང་མང་པོ་ཡོད་ད་དེ་ལ་ཡོད། རྣམ་པ་ཚོ་མཉམ་དུ་ངས་སྒྲུང་པུ་ར་ངས་ཀྱི་བཤད་འོ་མ་རེད། སོ་ཡ་ཕ་ནལ་ལི་དང་པོ་དེ། Check this out, guys. ཐབ་ཚང་དེ། ད་སི་ད། ཡོར་ད་པུ་ར། སོབ་སོབ་ཕྱིན། ལོ། ཨོ་ཀེ་རེད་ལེ་འདི། ཕྱི་ལོགས་ཀྱི་བིའུ་འདི། བིའུ་འདི་སྨྱོན་པ་རེད་ལེ་འདི། དེ་ནས་དོ། ཆུ་ཚོད་འདི་ད་ད་ལེ་ག་ཚོད་ཟིན་ཤི་ད། རྒྱ་གར་ཆུ་ཚོད་2་པ་ཟིན་ཚར་ཤག་ལེ། འདི་ནི་འདི་སི་ཊིང་རུམ། སོ་ཕ་ག་ལ་བྲིས་དོ། ཨོ་ཀེ་ཡོད་རེད་ལེ་འདི་སོ་ཕ་དེ་ཚོ་སོབ་སོབ་ཕྱིན། འདི་ཊི་ཝི། ཡོད་ད། ཨ་ནི་ཡ་རྣམ་པ་ཚོ་དང་པོ་འདི་བརྙན་ཐུང་འདི་སྒྲུང་འདི་འགོ་མ་ཚུགས་སྔོན་དང་པོ་རྣམ་པ་ཚོ་ངེད་ཀྱི་ད་ཌི་རིམ་པོ་རོ་ཇེཀ་ལ་བར་ག་ལ་བར་ད་ཆུང་ཆུང་ཅིག་འདུག་བྱས་ནས་ང་སྒྲུབ་པ་འགྲོ་གི་ཡིན་རོ། སོ་ཡ་ཨ་ནི་རྣམ་པ་ཚོ་ཕལ་ཆེར་སྤྲོ་བྱུང་རེ་བ་ཡོད། ཁྱོད་རང་ཚོ་སར་པ་རའི་སི་ཆགས་ཡོད་རེད་ངས་བསམ་གྱི་འདུག་རོ། ཡ་ཨ་ནི་ད་དེ་འདྲའི་འགྲོ་གི་རེད། ད་ལྟ་གནས་སྐབས་རིང་ག་ལ་དེ་འདྲའི་འགྲོ་གི་ང་འདུག་བྱས་ལྡེ་ར་ལྡུན་ལ་དེ་ཁང་པ་འདི་ཉོས་ཡིན་པ། ཕ་ལེཊ་ཅིག་ཉོས་ཡིན་རོ། སོ་ཡ་རྣམ་པ་ཚོ་མཉམ་དུ་ངེད་ཀྱི་རུམ་ཊུར་འདི་ཁ་སང་ནས་ང་སྟོན་བཅུག་མ་སོང་། ལོ་གསར་གྱི་བི་ཛི་འདྲ་བོ་ཆགས་ནས་ཡོད། ཨ་ནི་ད་ད་ལྟ་འདུག་བྱས་ནས་ཕ་ནལ་ལི་རྣམ་པ་ཚོ་མཉམ་དུ་ཡིན་ནའི་ང་དེ་ལ་ཁའི་གྲ་སྒྲིག་འདི་འདྲ་གས་མེད་རོ། སྟོང་པ་འགྲོ་གི་རེད་ནང་རོ། ཡིན་ནའི་ད་ག་ལེ་ག་ལེ་འདི་ལ་སེ་ཊིང་བྱེད་སེ་ཊ་ཨབ་བྱེད་རོ། ད་ལྟ་མཆོད་གཤོམ་དང་འདི་འདྲ་ག་ཀུ་ཅུ་ཡོད་མ་རེད་ནང་ལ་རོ། སོ་ཡ་ཨ་ནི་རྣམ་པ་ཚོ་ལ་ངེད་ཀྱི་ནེག་སི་སྟོན་གྱི་འདུག་བྱེད་གོ་ཨོ་ཀེ། འདི་སི་ཊིང་རུམ་ག་འདྲ་འདུག་ད། ད་ཡིན་ནའི་རུམ་འདི་འདི་རེད། 2BHK་རོ། རུམ་གཉིས་ཡོད་རེད། ཨ་ནི་སི་ཊིང་རུམ་བྱས་ཨ་ནི་ཐབ་ཚང་གཅིག་ཡོད། ཨ་ནི་ཡག་པོ་འདུག་ད་འགྲིག་བཞག་ཡོད། སྔོན་མ་ནི་ངེད་ཀྱིས་འདི་ཉོས་རེད་དེ་ཡིན་ནའི་ད་བེད་སྤྱོད་མ་བྱས་བཞག་བཞག་ད། ད་ད་ལྟ་སྐོར་ར་རྒྱག་ལེན་པ་ཉི་མ་གཅིག་གཉིས་གཅིག་སྐོར་ར་རྒྱབ་ཨ་ནི་མཉམ་དུ་ལྡེ་ར་ལྡུན་ནང་ག་ལས་ཀ་འགྲོ་རྒྱུ་ཡོད། ཨ་ནི་འདི་ལས་ཀ་འདི་ཚར་ཚར་ན་ཨ་ནི། ཕར་རང་ཅག་ག་འགྲོ་གི་ཡོད། ད་ལྟ་ང་འདི་ལ་དམིགས་བསལ་གྱི་ཁའི་པོ་རོ་ཇེཀ་འདི་འདྲ་ཁའི་མེད་རོ། འདུག་སེ་ཉོས་བཞག་བཞག་ཡིན་པ། སོ་ཡ་ནི་རྣམ་པ་ཚོ་མཉམ་དུ་ངེད་ཀྱི་ཁྱུག་ཞིག་འགྲོ་བྱེད་དགོས་བསམ་སོང་། ཕ་ནལ་ལི་དེ་ལི་ཝིང་རུམ་དེ་དོ་ཊི་ཝི་ཡོད་ད་སོབ་སོབ་ཕྱིན། ཨོ་ཀེ། ཨ་ནི་འདི་ནི་ནེག་སི་འདི་དོ་རུམ་གཅིག་འདི་རེད། རུམ་གཅིག་འདི་འདྲའི་འགྲོ་ཞིག་དོ། འདི་ནང་ལོགས་ལ་འདི་ཡོད་ད་ཡང་རྣམ་པ་ཚོ་ཁྲུས་ཁང་ཡོད། ཁྲུས་ཁང་ཡག་པོ་རེད་དོ། ཁྲུས་ཁང་ཨོ་ཀེ་རེད་ལེ་སོབ་སོབ་ཕྱིན་བུ་དེ་ན་རེད། What's up people ལེ་ཇོ། ལེ་དོ། ཁྲུས་ཁང་ཡག་པོ་རེད་དོ། ད་གི་ཟར་དེ་ཚོ་པུ་ར་སྔོན་མ་ནས་ངས་སྒར་ཚར་རེད། ད་ཁ་སང་དགུན་ཁ་དུ་ཕྱིན་ནས་མི་འདའ། ད་ཡིན་ནའི་འདི་ལ་ཡང་ཨེཌ་ཝན་ཊེཇ་ག་ཚོད་ལབ་ན་ལི་ཝིང་རུམ་ནས་དུས་མ་ཐོན་ན་ཡང་ཁ་ཐུག་དོ། བཱ་ཐུ་རུམ་སྒོ་འདུག་བྱས། འདི་རུམ་གཅིག་རུམ་གཅིག་བསྡད་ཡོད་པ་རོ། རུམ་འདི་ནི་ཐོན་ན་དེ་ལ་གསང་སྤྱོད་བྱས་རོ། ཨ་ནི་ལི་ཝིང་རུམ་ནས་འགྲོ་ན་ཨ་ནི་གསང་སྤྱོད་འདི་ནི་བྱས་ཡོད་རེད་ཡོ། འདི་ནི་གསང་སྤྱོད་བྱས་ཡོད་རེད་ཡོ། འོ་འདི་ནི་རེད། སོ་ཡ་ཨ་ནི་འདུག་བྱས་ཨ་ནི་རུམ་འདི་ཨ་ནི་འདི་ནི་སྦལ་ཀོ་ནི་དེ་དོ། དེ་སྦལ་ཀོ་ནི་ཡོད་རེད་ལེ་རྣམ་པ་ཚོ། Let's get check out the view, amazing man. དེ་ཕྱི་ལོགས་ལ་ཡོད་པ་སོབ་སོབ་ཕྱིན། ག་འདྲ་སྐྱིད་པོ་གོ་ཐུབ་དེ་སྒང་དེ་འདི་རེད་མ་སུ་རི་རེད་རོ། འདི་ནི་ཕར་ལྟ་དང་རྣམ་པ་ཚོ། སི་ད་ལེ་སོབ་སོབ་ཕྱིན། ཡོད་ད་སིན་འདི་ལྟ་ད་གནམ་གཤིས་ད་ལྟ་ཉི་མ་ཚ་བོ་འདུག་ཡོ། ཨ་ནི་འདི་ཕ་ཆུ་སའིཌ་དེ་ད་ནང་ང་རུམ་དེ་ལ་རུམ་གཅིག་ཡོད་རེད་རོ། འདི་ནི་ཡ་ཕལ་ཆེར་འཛུལ་ཡ་ཡོད་བསམ་སོང་ངས་རྣམ་པ་ཚོ་སྟོན་ད་ལྟ་འདི་སྒོ་རྒྱག་ཡ་ཡོ། ཨ་ནི་འདི་རུམ་དེ་བྱས་ཨ། ཨ་ནི་དེ་སེ་ཀེན་ལི་རུམ་དེ་དོ། ད་དེ་ལ་ད་ནང་ང་དང་བསོད་ནམས་ང་ཚོ་དེ་རེད་སོབ་སོབ་ཕྱིན། བསོད་ནམས་ཉལ་ཚར་ཤག་ལེ། ང་ཚོ་པའི་ལྟད་མོ་ལྟ་བུ་ལྟ་དེ་དེ། འདི་ནི་པ་ཕྱི་ལོགས་སྦལ་ཀོ་ནི་ཡོད་པ་རོ། འདི་ལ་རུམ། འདི་ལ་རུམ་རོ། ནང་ལོགས་ལ་ཀ་བར་གཅིག་ཡོད་དེ་ལ་དོ། ཀ་བར་གཉིས་ཡོད་རེད། གཅིག་དེ་དོ། འདི་ཀ་བར་སྟོང་པར་ད་ལྟ་ཁ་ཁུ་ཇོ་མར་ད་ཅ་ལ་ཡོད། འདི། ཀ་བར་གཅིག་དེ་དོ། འདི་ནི་གསང་སྤྱོད། གསང་སྤྱོད་དང་ཕ་ཆུ་དང་གཅིག་པ་གཅིག་རྐྱང་རེད། ཌི་ཛའིན་པུ་ར་གཅིག་པ་རེད་ད་ཊའིལ་དང་གང་འདྲ་ཡོད། བཟོ་ལྟ་པུ་ར། སྨྱོན་པ་རེད་ལ་ཡིན་ཏེ། ཧ་ཧ། What's up ཨ་བ་ཀུན་དགའ་family channel རྣམ་པ་ཚོ་ལས་ཇོ། འདི་གི་ཟར་ཡོད་ད། ད་ཀུན་དགའ་གི་ཟར་ད་ཚད་པ་ལས་ས་དོ། འདི་ཀ་བོར་ཡག་པོ་རེད་ད། གསང་སྤྱོད་ནི་ཡར་འདུག་འཛུལ་བ་དང་ཀ་བོར་མ། དེ་ལ་གཅིག་བྱས་དེ་གཅིག་ཡོད་རེད་ཡོ། ད་ལྟ་སྟོང་པ་རེད་ད་རུམ་པུ་ར་ཡོ། དབྱར་ཁ་དེ་ཨེ་སི་བཏང་སོབ་སོབ་ཅིག་བསྡད་རེད་ལེ་འདི། ཨོ་ཁེ་ཕྱིན་ད་ད་ལྟ་ད་གནམ་གཤིས་ཨེ་སི་བཏང་དགོས་ཡ་མི་འདུག་ཡོ། སྤྱིར་བཏང་ནི་གནམ་གཤིས་ཡག་པོ་འདུག་འགྲིག་ཤག་རོ། Finally, my dream. Bye ལས་ཇོ། ཨ་ནི། འདི་སྒང་འདི་ལ་གློག་འདི་ངས་ཌི་ཛའིན་ཡག་པོ་བཏང་ཡོད་ད་འདུག་ཕྱིན་དོ། དེ་ནས་ཡང་འདི་འདི་རེད། འདི་བཏང་རྒྱུ་རེད། ང་ཚོ་གི་སི་ལིང་ཡོ། ཤིང་གི་བཏང་རྒྱུ་འདི་རེད་ཡོ། དེ་ཡག་པོ་རེད་ད། དགོང་དག་ཆ་རོ། ཨ་ནི་འདི་སྙིང་རྗེ་མོ་མཐོང་གི་རེད་ད། ད་ང་ཚོ་ད་ལྟ་དེ་སེ་ཊིང་བྱས་ཡོད། སེ་ཊལ་ཆགས་ཡོད་མ། ད་ལྟ་དེ་མཆོད་གཤོམ་དང་ད་ལྟ་འདི་པུ་ར་ད་ལྟ་ཌི་མན་ཌི་སྤྲད་བཟོས་བཞག་ཡོད་ཡོ། མཆོད་གཤོམ་དེ་ཚོ་པུ་ར་བཟོས་ཚར་གི་རོ། ཨ་ནི་ཕའི་ནལ་ལི་མཆོད་གཤོམ་དེ་ག་དེ་བཞག་དགོས་བསམ་སོང་། ད་ད་ག་རང་ལ་མཆོད་གཤོམ་འདུག་བཞག་ན་རོ། ཨ་ནི་ཅིག་ཁང་པ་ད་ལྟ་ང་ཚོ་ཌི་མན་ཌི་སྤྲད་བཞག་ཡོད་ད། པུ་ར་སོ་ཕ་དང་པུ་ར་རོ། ད་ལྟ་སོ་ཕ་དེ་ཁ་སང་ཉི་མ་ཉོས་རེད། དེ་ཟླ་ཉིན་ལོ་ཉོ་རྒྱུ་རེད་ཡོ། ད་འདུག་ད་ལྟ་འདུག་བཞག་བཞག་གནས་སྐབས་རིང་ག་མི་འདས། སོ་ཡ་ཨ་ནི་ཐབ་ཚང་དེ་ཚོ་གས་ཀུ་བརྗོད་མ། ད་ཡིན་ནའི་གནས་སྐབས་རིང་ག་ཐབ་དང་དེ་ཚོ་པུ་ར་བཞག་ཡོད། ད་ཡང་དེ་ལ་ང་ཚོ་ཀླད་ཀོར་རོ་མཚམས་མཚམས་ཀླད་ཨ་ནི་ཁ་ལག་འདྲ་བཟོས་ཉི་མ་གཉིས་གསུམ་དེ་བྱེད་དུས་ཡང་ཁ་ལག་འདྲ་བཟོས་བྱས་བྱེད་དུས་ཐབ་ཚང་ཐབ་ཆས་པུ་ར་ཡོད་རེད་ལས་ཕུལ། ཨ་ནི་གྲང་གློག་དེ་དོ། ཡོད་རེད་ལས། འདི་ན་བུ་དེ་འདར་གི་ཕུལ་རེ་ཌི་བྱས་ནས་བཞག་ཡོད་རེད། དེ་ལ་ཁྲུར་རོ་ཉི་མ་དེ་བ་སླེབས་པ་ཡིན་ན་དར་དུང་ལ་རོ། བསྡད་ས་འདྲ་ཅིག་དགོས་འདུག་ཡ་དེང་སང་དུས་ཚོད་ལ། འོ་འདི་གི་ཡ་ནི་ཡག་པོ་འདུག་རོ། འོ་ནས་ཁོ་ར་ཧང་སང་ཡ་གི་ཅིག་ཁ་ལ་བ་རེད། བྲིས་ཤག་ད་འདི་འདྲ་འདྲ་བོ་ཅིག་རེད་ཤག་མ་རེད། ཨ་ནི་ཞུ་ཞུ་ཅིག་ག་ཆེ་བོ་རོ་བུ་དེ་འདར་ཨ། རྣམ་པ་ཚོ་ག་འདྲས་འདུག་བུ་དེ་འདར་གི་ད་ཨ་བ་ཀུན་དགའ་གི་ད་ལྟ་ཌྲིམ་ཆུང་ཆུང་ཞིག་ད་ཌྲིམ་ཆུང་ཆུང་ཞིག་ད་འདི་རྣམ་པ་ཚོ་མཉམ་དུ་ཕལ་ཆེར་ཤེར་འགྲོ་ཅིག་ཕྱིན་ཡིན་རོ། ཁྱོད་རང་ཚོ་ཕལ་ཆེར་སྤྲོ་བྱུང་རེ་བ་ཡོད་རོ། ཨ་ནི་ཕའི་ནལ་ལི་ག་འདྲས་འདུག་ད་རྣམ་པ་ཚོ་སྤྲོ་བྱུང་རེ་བ་ཡོད། ཨ་ནི་གང་མང་མང་ཤེར་བྱེད་རོགས་བྱེད། ཨ་ནི་བུ་དེ་འདར་གི་ཡང་འདི་སྒང་ལ་སྒྲུང་མང་པོ་ཡོད་རེད། དེ་ངས་རྣམ་པ་ཚོ་པུ་ར་ལ་སྒྲུང་བཤད་དགོས་རོ། ཨོ་ཁེ། ཡ་ཨ་ནི་རྣམ་པ་ཚོ་སྟོན་གི་འདུག་བྱེད་དགོས་རོ། ཨ་ནི་ད་ད་འདི་ཞིབ་ད། ཉལ་ཡིན་རོ། ཨ་ནི་རུམ་ཊུར་དེ་ཨེ་འདྲ་འདྲ་བོ་ཆེ་ཞེ་དྲག་ཞེ་དྲག་ཆེན་པོ་ཡོད་མ། 2BHK་རོ། འདི་ཡིན་དུས། སོ་ཡ་ཨ་ནི། What's up people ལས་ཇོ། One hour later. དེ་དོ་རུམ་ཡག་པོ་དོ། ནའོ་འགྲོ་སོ་ཨ་མ། བསོད་ནམས། ཁ་ཆེ། ཧའོ། ཨ་མ། ཨོ་ཁེ་རེད་དོ། ཡ་ཕའི་ནལ་ལི་ད་འདུག་ཕྱིན་ང་ཚོ་མ་འདུག་ཅིག་འཆམ་འཆམ་འགྲོ་ཡིན་པ་ཕྱི་ལོགས་ལ། པེ་སི་ཕིག་མོལ་འགྲོ་དགོས་འདུག་ཅིག་ད་ལྟ་ཕྱི་ལོགས་ལ་དེ་ཅིག་ལས་ཀ་ཅིག་ཡོད་རོ། འོ་འདི་ལས་ཀ་དེ་བྱེད་ག་འགྲོ་ཡིན། སོ་ཡ་རྣམ་པ་ཚོ། ད་རིང་གི་ཝི་ལོག་འདི་རྣམ་པ་ཚོ། པྲེང་བི་ཌིའོ་འདི་ག་འདྲ་འདུག་གང་འདི་མི་འདུག་གཉིད་ལམ་འདི། ཨོ་ཀུན་དགའ་གཉིད་ལམ། པ་ལ་ཉོན་ལ་ར། གཉིད་ལམ་ག་འདྲ་འདུག་ལེ། རྣམ་པ་ཚོ་ད་རིང་གི་ཝི་ལོག་འདི་ཡང་འདིར་དང་ཡང་ཨེན་ཊར་ཊེན་མེན་ཊི་ཝི་ལོག་ཨོ་ཁེ། པྲེང་བི་ཌིའོ། སོ་ཡ་རྣམ་པ་ཚོ། འདི་དང་མཉམ་དུ་ད་ལྟ་ཁྱོད་རང་ཚོ་གི་སྤྱི་བཏང་ནས་འདི་རུམ་འདི་འདི་རེད་ཤག Subscribe. ལོན་ཇི་ཡ་འདི་རོ། ད་ང་ཚོ་འགྲོ་ཡིན་ན་སྤྱི་བཏང་ནས་མི་གཅིག་གཉིས་ཕྱི་ལོགས་ལ་རུམ་གླ་བ་ཡིན་ན་1200 300་དེ་འདྲ་བྱེད་ཀྱི་འདུག་ཡ། དེ་ཡིན་དུས་དེ་ལ་རུམ་གཉིས་གསུམ་གྱི་མཉམ་དུ་བསྡོམས་ནས་རུམ་གཉིས་ཀྱི་གླ་དགོས་བྱེད་ཀྱི་འདུག་དེ་ཡིན་དུས་རུམ་གཉིས་ཀྱི་བསྡོམས་ནས་དངུལ་དེ་ད་ག་རང་ལ་ཕ་ལེཊ་དེ་ལ་ཁེལ་གྱི་འདུག་ཡོ། ལི་ཝིང་རུམ་མ་རེད། དེ་ཡིན་དུས་ཨ་ནི་ང་ཚོ་དེ་ལ་བསྡད་ཡིན་པ། རུམ་ཡག་པོ་འདུག་དངོས་གནས་ཁོ་རང་ཁྱོད་རང་ཚོ་བི་ནས་མཇུག་མ་བདེ་བར་སླེབས་པ་ཡིན་ན། ཉི་མ་གཅིག་གཉིས་དེ་འདྲ་བསྡད་ཡིན་ན། ཨ་ནི་དེ་འདྲ་གཡར་བ་ཡིན་ན། མཉམ་དུ་བསྡད་དོ་ཚང་མ་སོ་སོ་བྱས་ནས། འདི་གི་ཡང་ཅིག་བུ་དེ་འདྲ་ཡང་རྣམ་པ་ཚོ་མཉམ་དུ་དེ་ཅིག་སྟོན་ངེས་གྲོ་སོ། སྤྱི་བཏང་ནས་འདི་ལོ་ཀེ་ཤན་འདི་ང་ཚོ་བདེ་སྐྱིད་གླིང་གི་ཧེ་ལི་པེཌ་དོ། ཧེ་ལི་པེཌ་གི་འདི་འགྲམ་དེ་ལ་འདུག་ཡ་ཨ་ནི་རྣམ་པ་ཚོ་སྤྲོ་ཆེན་རེ་བ་ཡོད། དེ་རིང་ཝི་ལོག་འདི་ཁྱོད་རང་ཚོ་དངོས་གནས་ཁོ་རང་དངོས་གནས་འདྲ་བོ་སོ་སོ་སྤྱི་བཏང་ནས་ང་དེ་རིང་གི་ཝི་ལོག་འདི་ནང་ལོགས་ལ་ངེད་ཀྱི་པྲེང་བི་ཌིའོ་འདི་ད་རེས་དང་པོ་འདྲ་བོ་ཅིག་ཡིན་རོ། ཕའི་ནལ་ལི། འདི་ཚོ་རྫུན་མ་རེད། མགོ་སྐྱོར་སྐོར་འདི་ཚོ་རྫུན་མ་རེད། རྫུན་མ་རེད་ས། མགོ་སྐྱོར་སྐོར་འདི་ཚོ་རྫུན་མ་རེད། ཨོ་ཁེ། ཡ་ཡ་ཡ་ཡ། ཨ་ནི་ད་ལྟ་འདི་ངེད་ཀྱི་ལིང་ཅིག་བཞག་འོ་ར་རྣམ་པ་ཚོ། ག་རེ་ཆོ་ལོ། ཆོ་ལོ། ཆོ་ལོ་ལའི་བུ་མོ་དེ་གི་ཡུ་ཊུབ་དེ་རྣམ་པ་ཚོ་ཁྱོད་རང་ཚོ་སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་བྱེད། ལའིཀ་བྱེད་མེད་ན་གནང་རོགས་གནང་རོ། མོ་རང་ད་ལྟ་བརྙན་ཐུང་གསར་པ་འདུག་བྱས་ནས་བཟོ་གི་འདུག་རོ། སྤྱིར་བཏང་ད་ངའི་སྤུན་ཀྱག་དང་འགྲོ་གི་རེད། ཡིན་ནའི་མོ་རང་ཡང་ར་བ་ལ་ནས་རེད། རོ་ཨ་རྣམ་པ་ཚོ་རྒྱབ་སྐྱོར་གང་མང་མང་སྤྲད་རོགས་བྱེད། མཉམ་དུ་བུ་བསྟན་དར་གྱི་བརྙན་ཐུང་ལྟ་མཁན་དེ་ཚོ་ཕ་ཏ་པར་ཆོ་ལོ་ག་རེ་ཆོ་ལོ་གཅིག་རེད། ད་ག་རེ་ཡིན་ན་འདི་རྣམ་པ་ཚོ་ངས་མཉམ་དུ་ལིང་བཞག་འོ་རོ། ཨ་ནི་ཁྱོད་རང་ཚོ་སབ་སི་ཀ་རེབ་གནང་རོགས་བྱེད། ཨོ་ཀེ། ཕ་ཏ་པཊ། ཨོ་ཀུང་ག་པུ་ར་ཡ་ར་བ་ལ་གི་སིན་འདི་ལྟ་མཁན་འཕྲོ་ན་མོ་རང་ཅེ་ནལ་འདི་སབ་སི་ཀ་རེབ་བྱེད་རོགས། 9999 subscribe བྱེད་རོགས་གྱིས། ཨོ་འདི་གི་ཨོ་ཀེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། བན་དེ་མ་ཏ་རམ། ཨ་ནི་ད་དུ་སྟེ་དེ་དེ། ཨ་མ་དང་ཁོང་ཚོ་ཇ་བཟོས། Subscribe. ཐབ་ཚང་དང་ཐབ་ཆས་དང་པུ་ར་འདུག་ད་ཡང་དེ་རུམ་དེ་ལ་ཡོ། གང་ཚ་འདུག་ཨོ་ལེ་ཌི། ཨིན་ཕར་ནི་ཅར་ཡང་འདུག་ཕར་ནི་ཅར་འདུག་ཨིན་ཕར་ནི་ཅར་ལ་ནོ། ཨིན་ག་ལེ་ཁྱོད་ད་ད། ཨིན་ཕར་ནི་ཅར། ཨིན་ཕར་ནི་ཅར། ཨིན་ཕར་ནི་ཅར་ལ་ནི་ག་ལོ། ཆུ་ར། དེ་ལ་ར། ཨོ་ཏོ་ཡོད་ར་ད་ར། དེ་ལ་ར་ཁ་པེ་ཡོད་ར་ད་ར། ཨོ་ཉ་ཐེ་མ་ར། ཏུང་ང་ཆུ་ཙེ་གི་ཨ་ནི་འོ་འདི་མོག་ནང་ཆུ་ལུག་ང་ནི་ཏུང་ང་ཡོད་རེད། ཨིན་ཕར་ནི་ཅར་ལ་རེད། རེད། ཨ་ལེ། ད་གང་ཞིག་དཀོན་མཆོག་ཨིན་ཇི་སྐད་དེ་འདྲ་ཆེན་པོ་དེ་འདྲ་རྒྱག་འདུག་བས། ཨ་ཙི་བས། So finally དེ་ཡ་ནི་དེ་འདྲ་འདྲ་བོ་རེད་ཤག་ལེ། འདི་ཕ་གི་ལ་རྒྱགས་རྫས་བཏུང་ཡ་འདུག་ད་ཡ་རྣམ་པ་ཚོ་བཏུང་ཡ་ཡིན་ན་རུམ་འདི་ན་བསྡད་དུས་རོ་བཏུང་ཡ་དེ་འདྲ་ལེན་ན་ད་ཕིཊ་རེད་ཤག་དེ་ག་ཚོད་གོ་གོ་བཏུང་ཡ་འདུག་དེ་ད་ཇེམ་ཇོན། བྷི་ལེན་ཌར། ཨོལ་མོང་། དེ་གི་ལཱ་སི་ཝའིན་པུ་ར་འདུག་ད་དེ་སོབ་སོབ་ཕྱིན་ནས་ཊི་ཆར་ག་ལ་གང་ཙམ་གྱི་ཕྱེད་ཀ་ཁ་ལི་དཀར་ཚ་ཞིག་ད་ད་ཕྱེད་ཀ་ད་ད་འདུག་ད་ད་འདི་ཚོ་དེ་རྫུན་མ་རེད། གོ་ཏོ་གོ་ཏོ་གོ་ཏོ། འདུག་པ་པ་ད་ད་འདི་ཚོ་གོ་ཏོ་མ་རེད། ད་དངོས་གནས་རེད། དེ་འདི་ནང་པུ་ར་འདུག་དེ་གོ་ཏོ་ག་དེ། དངོས་གནས་ན་ནི་ང་འཐུང་བཞག་འདི་ཚང་མ། དེ་འཐུང་ཡ་མ་རེད། མ་ཐོས་རེད་ད། ཡང་ངས་གང་ཚང་གང་ཚང་གཏོང་དགོས་ཟེར་བྱུང་། ཨོ་ནོ་ང་མ། འདི་ཚོ་རུམ་ཨོ་ཁེ་འདུག་ད་ཡ། So finally ངེད་ཀྱི་སི་ནི་མེ་ཊིག་ཤོཊ་ཅིག་རྣམ་པ་ཚོ་ལ་ངས་མཉམ་དུ་སྟོན་འོང་རོགས། ཁྱོད་རང་ཚོ་སྤྲོ་བྱུང་རེ་བ་ཡོད། ཨ་ནི་བཱའི་བཱའི།